འོ་ད་དེ་འགྲོ་ཅིག་ད་ནི་ག་རེ་རེད་ཟེར་ན་ད། ད་ལྟ་ཁྱོད་རང་གིས་ཟ་ཅིག་གི་ཚིག་བཞག་སོང་ཨ། ལགས་སོ། དེ་དབུ་མ་ཐལ་འགྱུར་བའི་ལུགས་ལ་དང་ར་རེད་མ་རེད་ཟེར་ན། ཐལ་འགྱུར་ལུགས་ལ་ཟག་བཅས་འཇོག་ཚུལ་ཐུན་མོང་མ་ཡིན་པ་ཡོད་རེད་བ་ཡ། ཡོད་པ་མ་ཡིན་པ་དེ་བཞག་ཡ་མེད་པའི་ཕྱིར། ཐལ་འགྱུར་ལུགས་ལ་ད་ག་རང་མ་ཡིན་པ་མ་རེད། མ་རེད། ད་ཐལ་འགྱུར་ཐུན་མོང་མ་ཡིན་པའི་དེ་ཁུ་ཞོ་ལ་ཡིན། ད་ཐལ་འགྱུར་ཐུན་མོང་མ་ཡིན་པའི། འཇམ་པའི་རྡོ་རྗེ་ངག་ལ་དབང་འབྱོར་ཞིང་བློ་ལས་མ། ཡེ་ཤེས་ཏིང་འཛིན་དང་ཏིང་འཛིན་རྒྱ་ཆེན་བློ་བཟང་འཛིན། པ་ཞོ་ཞ་ན་པའི་མ་ཞེ་མོ་ཧེ་མེ་ཧོ། ད་ཐལ་འགྱུར་ལུགས་རེད་བ། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པའི་གི་ཆོས་དེ་ཟག་བཅས་ཀྱི་དོན་དང་། ཨ་ནི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་མ་བསླད་པའི་གི་ཆོས་དེ། ཟག་མེད་ཀྱི་དོན་པ་འདོད། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་དེ་ཟག་བཅས་ཀྱི་དོན་རེད་བ། རེད། ད་ནི་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་ཚུལ་ལ་ཁྱད་པར་ཡོད་རེད་བ། བསླད་ཚུལ་ཡོད་རེད་ཡོད་རེད། ད་དང་པོ་མ་རིག་པའི་བསླད་ཚུལ་ཞོག་ཨ་ནི་མ་རིག་བག་ཆགས་ཀྱི་བསླད་ཚུལ་ཞོག་ལགས་སོ། འོ་རེད་རེད། རེད་རེད། འོ་དེ་རེད། འོ་དེ་གང་རུང་མཚུངས་ལྡན་དང་བཅས་པ་གང་རུང་མ་ཡིན་པའི་ཕྱིར། འདོད། འདོད། ལྷན་ཅིག་ཀུན་འགྲོ་མཚུངས་ལྡན་དང་བཅས་པ་དང་། འདོད། ལྷན་ཅིག་ཀུན་འགྲོ་དང་མཚུངས་ལྡན་ཡིན་པར་ཐལ་ཡོད་མེད། མཚུངས་ལྡན་དུ་ཡོད་པ་དང་ཅི་ཞེ་ན། མཚུངས་ལྡན་དང་བཅས་པ་རེད། མཚུངས་ལྡན་དང་བཅས་པ་ཁྱབ་པ་མ་བྱུང་བ། ད་འདི་སྐོར་སྒྲ་ཡི་འཛིན་མཚམས་འགྲོ་གི་རེད་མ་གཏོགས་མཉམ་དུ་མཚུངས་ལྡན་ཡོད་མེད་སྐད་ཆ་རེད་ད། ད་ཡ་རྒན་ཁྱེད་ཀྱིས་བྱ་དེ་ཡ། ཁོ་གཉིས་ཕར་ཚུར་མཉམ་དུ་མཚུངས་ལྡན་ཡོད་ར་ད་འོ་དེ་རེད་ད། མཚུངས་ལྡན་དང་བཅས་ལབ་ན་ག་རེ་ལབ་རེད། ཁོ་མཉམ་དུ་མཚུངས་ལྡན་ཡིན་པའི་ཕྱིར་ལབ་ཀྱི་རེད། ཅི་ཞེས། དེ་ལ་མ་ད་གཙོ་སེམས་འདི་ལག་པ་རེད། ཡ། གཙོ་སེམས་འདི། མེད་པ་འདོད། ལྷན་ཅིག་ཀུན་འགྲོ་འཁོར་བའི་ལྷན་ཅིག་ཀུན་འགྲོ་མཚུངས་ལྡན་དང་བཅས་པ་མ་ཡིན་ཟེར་ཡ་ལ་བཞག་མ་ཡིན་པ་འདོད། འདོད་ཟེར། ཅི་ཞེས། ཁྱབ་པ་མ་བྱུང་ཟེར། མ་རིག་པའི་བསླད་ཚུལ་དེ་ར། མ་རིག་པའི་དབང་གིས་བྱུང་བའམ། དེའི་དབང་གིས་འཁྲུལ་སྣང་ཅན་དུ་སྐྱེ་ཚུལ་གང་རུང་ཡིན་པར་འདོད། མ་རིག་པའི་དབང་གིས་བྱུང་བའམ། མ་རིག་པའི་དབང་གིས་བྱུང་བའམ། འཁྲུལ་སྣང་ཅན་དུ་སྐྱེས་པ། འཁྲུལ་སྣང་ཅན་དུ་སྐྱེས་པ། དེའི་འཁྲུལ་སྣང་ཅན་དུ་སྐྱེས་པ་གང་རུང་ཡིན་པར་འདོད། མ་རིག་པའི་བག་ཆགས་ཀྱི་བསླད་ཚུལ། ད་མ་རིག་པའི་བག་ཆགས་ཀྱི་བསླད་ཚུལ། དེ་བཅས་པ་ཡིན་པར་འདོད། མ་རིག་པའི་བག་ཆགས་ཀྱི་བསླད་ཚུལ་དེ་མ་རིག་པའི་བག་ཆགས་དབང་གིས་བྱུང་བའམ། དེའི་འཁྲུལ་སྣང་ཅན་དུ་སྐྱེས་པ་ལ་ར། འོ་དེ་ཡིན་པར་འདོད། ད་ནི། མ་རིག་པའི་བསླད་ཚུལ་དེ། མ་རིག་པའི་དབང་གིས་བྱུང་བའམ། མ་རིག་འཁྲུལ་སྣང་གང་རུང་སྐྱེ་ཚུལ་ཡིན་པར་ཐལ། འདོད། ཡིན་ན་དགྲ་བཅོམ་པའི་རྒྱུད་ཀྱི། དེའི་འཁྲུལ་སྣང་གང་རུང་དུ་སྐྱེས་པ་ཡིན་ན། མ་རིག་པས་བསླད་པས་ཁྱབ། འདོད། ཁྱབ་ན་ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་པའི་རྒྱུད་ཀྱི་ཕུང་པོ་དེ་ཕུང་པོ་དེ་ཆོས་ཅན། མ་རིག་པས་བསླད་པ་ཡོད་པར་ཐལ། ག་ས། ལྷག་བཅས་མྱང་འདས་ལ་གནས་པའི་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཀྱི་ཕུང་པོ་དེ་ཕུང་པོ་དེ་ཆོས་ཅན། མ་རིག་པས་བསླད་པ་ཡོད་པར་ཐལ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཆོས་ཅན་ར་བ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཆོས་ཅན། མ་རིག་པས་བསླད་པར་ཐལ། དེར་ཐལ། མེད་ན་དགྲ་བཅོམ་པ་ལ། མ་རིག་པས་བསླད་པ་ཡོད་པར་ཐལ། དགྲ་བཅོམ་པའི་ཕུང་པོ་ལ་མ་རིག་པས་བསླད་པ་ཡོད་པར་འདོད། དགྲ་བཅོམ་པ་ལ་མ་རིག་པས་བསླད་པ་ཡོད་པར་ཐལ། དགྲ་བཅོམ་པའི་ཕུང་པོ་ལ་མ་རིག་པས་བསླད་པ་ཡོད་པར་འདོད། བསླད་པ་ཡོད་ཀྱང་དགྲ་བཅོམ་པ་ལ་མ་རིག་པས་བསླད་པ་ཡོད་པར་ཐལ། དགྲ་བཅོམ་པ་ལ་མ་རིག་པས་བསླད་པ་ཡོད་ཟེར་ན་ག་རེ་གོ་ཡ་འདུག་དགྲ་བཅོམ་པ་ལ་མ་རིག་པས་བསླད་པ། དགྲ་བཅོམ་པའི་རྒྱུད་ལ་མ་རིག་པས་བསླད་པའི་ཆོས་ཡོད་པར་ཐལ་ཟེར་གྱི་རེད་བ། དགྲ་བཅོམ་པ་ལ་ལས། དགྲ་བཅོམ་པ་ལ་མ་རིག་པས་བསླད་པ་ཡོད་པར་ཐལ་ཟེར་ན་ག་རེ་དགོས། དགྲ་བཅོམ་པ་ཁོ་རང་མ་རིག་བསླད་མི་བསླད་ཟེར་གྱི་ཡིན་པས། མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་ཀྱང་། ས་བརྒྱད་པ་ཡན་ཆད་དང་། མ་རིག་པས་བསླད་པ་མེད་ཟེར་བ། མ་རིག་པས་བསླད་པ་ཡོད་པར་ཐལ། ལའོ། དགྲ་བཅོམ་པ་ཉིད་དང་ས་བརྒྱད་པ་ཡན་ཆད་ལ་མ་རིག་པས་བསླད་པ་ཡོད་པར་ཐལ། དགྲ་བཅོམ་པ་དང་ག་རེ་གི་རྒྱུད་ལ། དགྲ་བཅོམ་པ་ཡི། མ་རིག་པས་བསླད་པ་ལྷར་བཅས་མྱང་འདས་ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། སྡུག་བསྔལ་བདེན་པ་མ་ཡིན་པར་ཐལ། མ་རིག་པའི་དབང་གིས་བྱུང་བ་མ་ཡིན་པར་ཐལ། དེ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། མ་རིག་པས་བསླད་པར་ཐལ། མ་རིག་པའི་དབང་གིས་བྱུང་བའི་ཕྱིར། མ་རིག་པས་བསླད་པ་འདོད་ལ་སོང་། མ་རིག་པས་བསླད་པར་ཐལ། མ་རིག་པའི་དབང་གིས་བྱུང་བའི་ཕྱིར། བསླད་པ་འདོད་ལ་སོང་། བསླད་ལ་གོ་དེ། དགྲ་བཅོམ་པའི་རྒྱུད་ལ་མ་རིག་པས་བསླད་པའི་ཆོས་ཡོད། དགྲ་བཅོམ་པ་མ་རིག་པས་བསླད་པ་མེད་ཟེར་བ་མ་ཡིན་པར་ཐལ། ལྷར་བཅས་དགྲ་བཅོམ་པ་ཁོ་ན་མ་རིག་པས་བསླད་པ་འདོད། འདོད། མ་ཡིན་ན་ད་དགྲ་བཅོམ་པ་དེ་ཆོས་ཅན། ཁྱོད་ལ་མ་རིག་པས་བསླད་པ་ཡོད་པར་ཐལ། འདོད། འདོད་ན་དགྲ་བཅོམ་པ་དང་ས་བརྒྱད་པ་ཡན་ཆད་ལ་མ་རིག་པས་བསླད་པ་ཡོད་པར་ཐལ། འདོད། མ་རིག་པས་བསླད་པ་མེད་པར་ཐལ། ལྷན་སྐྱེས་མ་རིག་པ་ཟད་པའི་ཕྱིར། མ་རིག་པས་བསླད་པ་མེད་པར་ཐལ། ལྷན་སྐྱེས་མ་རིག་པ་ཟད་པའི་ཕྱིར། རྟག་ཏུ་ཁྱབ་པ་མེད་པར་ཐལ། དེ་བ། དགྲ་བཅོམ་པ་དང་ས་བརྒྱད་པ་ཡན་ཆད་མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་ཀྱང་མ་རིག་པས་བསླད་པ་མེད་དེ། ལྷན་སྐྱེས་ཀྱི་མ་རིག་པ་ཟད་པའི་ཕྱིར། རྟག་ཏུ་ཁྱབ་པ་མེད་པར་ཐལ། ད་ལྟའི་ཡུལ་ཅན་བསླད་ཚུལ་དེ་རེད་རྒན། མེད་དེ་མེད་དེ་ད་ཡིན་ན་རྒན། ཡུལ་ཅན་བསླད་ཚུལ་དེ་མེད་པ་འདོད་དང་། མ་རིག་བག་ཆགས་ཀྱིས་བསླད་ན་མ་རིག་པས་བསླད་པས་ཁྱབ་ཐལ། ལའོ། མ་རིག་བག་ཆགས་ཀྱིས་བསླད་ན་མ་རིག་པས་བསླད་པས་ཁྱབ་ཐལ། ཅིའི་ཕྱིར། དགོངས་པ་རབ་གསལ་གྱི་ནང་ལ་ག་རེ་བཞག་སོང་དུས། དགྲ་བཅོམ་པ་ཉིད་དང་ས་བརྒྱད་པ་ཡན་ཆད་མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་ཀྱང་མ་རིག་པས་བསླད་པ་མེད་དེ། ལྷན་སྐྱེས་ཀྱི་མ་རིག་པ་ཟད་པའི་ཕྱིར། རྟག་ཏུ་ཁྱབ་པ་མེད་པར་ཐལ། ལའོ། དགྲ་བཅོམ་པ་དང་དག་ས་ལ་གནས་པའི་བྱང་སེམས་ལ་མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་ཀྱང་མ་རིག་པས་བསླད་པ་མེད་དེ། དེ་མེད་ཅིང་ལས་སུ་ཟད་པའི་ཕྱིར། རྟག་ཏུ་ཁྱབ་པ་མེད་པར་ཐལ། དེ་ཕྱིར་ལ་ཁྱབ་པ་མེད་པ་འདོད་དང་། མེད་ན་ཆོས་དཔེ། མེད་ན་ཆོས་དཔེ་ཤ་སྟག་ཆགས་པ་དང་། རང་ཅག་རྣམས་ལ་བྱམས་པ་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ། རྗེ་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱི་དགོངས་པ་ཡིན་པ་དང་དེ་ཉིད་ཀྱིས་མཛད་པའི་དབུ་མ་དགོངས་པ་རབ་གསལ་ལས། དགྲ་བཅོམ་པ་ཉིད་དང་ས་བརྒྱད་པ་ཡན་ཆད་ལ་མ་རིག་པའི་བག་ཆགས་ཀྱིས་བསླད་པ་ཡོད་ཀྱང་མ་རིག་པས་བསླད་པ་མེད་དེ། ལྷན་སྐྱེས་མ་རིག་པ་ཟད་པའི་ཕྱིར། ད་དེ་དེ་རེད་བ། ད་ལྟ་དེ། མ་རིག་པའི་རབ་རིབ་དང་བྲལ་བ་དག་གིས་ཟག་པ་མེད་པའི་ཡེ་ཤེས་ཞེས་པའི་སྐབས་ནས་དངོས་སུ་བསྟན་པའི། དེའི་སྐབས་ནས་དངོས་སུ་བསྟན་པའི་ལྷན་སྐྱེས་དེ་མེད་ཟེར་གི། འདོད་ཕྱིར་ད་དང་པོ་དེ་གོ། ཁྱབ་པ་མ་བྱུང་། ལུང་དོན་དེ་དག་ཡིན་པར་ཐལ། ལུང་དོན་དེ་དག་ཡིན་པ་རྟགས་མ་གྲུབ། འོ། ལུང་དོན་དེ་དག་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་བ་མ་ཡིན་པར་ཐལ། ལུང་དོན་དེ་དག་མ་རེད། མ་ཡིན་ན་ད་ལུང་དོན་ཞོག་ད་དེ་གོ། ཡིན་ལོ་སོང་བ། ལུང་དོན་ཞོག་ད་དེ་གོ། དང་པོ་ལུང་དོན་བྱ་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱི་ཟག་པ་མེད་པའི་ཡེ་ཤེས་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཟག་པ་མེད་པའི་གི་དེ་དེའི་སྐབས་སུ་ལ་མ་རིག་བག་ཆགས་ཀྱིས་བསླད་པ་མེད། མ་རིག་བག་ཆགས་ཀྱིས་བསླད་ན་མ་རིག་པས་བསླད་པས་ཁྱབ་ཐལ། མ་རིག་བག་ཆགས་ཀྱིས་བསླད་ན་མ་རིག་པས་བསླད་པས་ཁྱབ་ཐལ། ཅིའི་ཕྱིར། མ་རིག་བག་ཆགས་ཀྱིས་བསླད་ན་མ་རིག་པས་བསླད་པས་ཁྱབ་ཐལ། ཅིའི་ཕྱིར། ཆོས། བྱང་སེམས་འཕགས་པའི་ཡིད་བློ་ཆོས་ཅན། བྱང་སེམས་འཕགས་པའི་ཡིད་བློ་དེ་ཆོས་ཅན། མ་རིག་པས་མ་བསླད་པར་ཐལ། དེ་དང་། བྱང་སེམས་འཕགས་པའི་ཡིད་བློ་དེ་ཆོས་ཅན། མ་རིག་པས་མ་བསླད་དེ། བྱང་སེམས་འཕགས་པའི་ཡིད་བློ་དེ་ཆོས་ཅན། མ་རིག་པ། ཟག་བཅས་མ་ཡིན་པར་ཐལ། ལའོ། བྱང་སེམས་འཕགས་པའི་ཡིད་བློ་དེ་ཆོས་ཅན། མ་རིག་པས་མ་བསླད་དེ། བྱང་སེམས་འཕགས་པའི་ཡིད་བློ་དེ་ཆོས་ཅན། མ་རིག་པས་མ་བསླད་དེ། མ་རིག་པའི་དབང་གིས་བྱུང་བའམ། དེའི་དབང་གིས་འཁྲུལ་སྣང་ཅན་དུ་སྐྱེ་བ་གང་རུང་མ་ཡིན་པའི་ཕྱིར། ཡང་དེ་ཆོས་ཅན། མ་རིག་པའི་བག་ཆགས་དབང་གིས་བྱུང་བའམ། མ་རིག་པའི་བག་ཆགས་དབང་གིས་འཁྲུལ་སྣང་སྐྱེ་བ་ཡིན་པར་ཐལ། འདོད། ག་རེ། མ་རིག་པའི་བག་ཆགས་ཀྱི་དབང་གིས་བྱུང་བ། མ་རིག་པའི་བག་ཆགས་དབང་གིས་བྱུང་བ་ཡིན་པར་ཐལ། འདོད། མ་རིག་པའི་དབང་གིས་བྱུང་བ་ཡིན་པར་ཐལ། ཅིའི་ཕྱིར། མ་རིག་པའི་རྒྱུ་ཅན་བྱུང་བ་ཡིན་པའི་ཕྱིར། དེ་མ་ཁྱབ་དེ་བཞག་ཡོད་དེ། མ་རིག་པའི་བག་ཆགས་ཀྱིས་མ་རིག་པའི་བག་ཆགས་དབང་གིས། མ་རིག་པའི་བག་ཆགས་ཀྱི་དབང་གིས་བྱུང་ན་མ་རིག་པའི་དབང་གིས་བྱུང་བའི་མ། ཟག་བཅས་མ་ཡིན་པར་ཐལ། ལའོ། དེ་ཆོས་ཅན། དགྲ་བཅོམ། བྱང་སེམས་འཕགས་པའི་རྒྱུད་ཀྱི་ཡིད་བློ་དེ་ཆོས་ཅན། ཟག་བཅས་མ་ཡིན་པར་ཐལ། ཅིའི་ཕྱིར། ཟག་བཅས་ཡིན་པར་ཐལ། འདོད། མ་རིག་པའི་དབང་གིས་བྱུང་བར་ཐལ། ཅིའི་ཕྱིར། ཟག་བཅས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཟག་བཅས་ཡིན་ཚུལ་དེ་མ་རིག་དབང་གིས་བྱུང་བ་བྱའོ། མ་ཡིན་པར་ཐལ། ཁས་ལེན་མ་རིག་པ་དང་དེའི་བག་ཆགས་གཉིས་ཡོད་ད་གེ། ཨ་ལ་སེ་ཨ་ལ་སེ་ཨ་ལ་སེ་ཨ་ལ་སེ། ད་ཁྱོད་རང་ར། ཟག་བཅས་དེ་ལ་རེད་ད། ཟག་བཅས་དེ་ལ་ཟེར་མ་རིག་པ་དང་། དེའི་བག་ཆགས་གང་རུང་གིས་བསླད་པ་བའི་ཁྱབ་ཐལ། འདོད། ཁྱབ་ན་བྱང་སེམས་སྒོམ་ལམ་ཟེར། བྱང་སེམས་སྒོམ་ལམ་རྗེས་ཐོབ་པའི་རྒྱུད་སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་དེ་ཆོས་ཅན། རེད་བ། ལའོ། བྱང་སེམས་སྒོམ་ལམ་རྗེས་ཐོབ་པའི་རྒྱུད་སྟོང་ཉིད་དངོས་སུ་རྟོགས་པའི་ཡེ་ཤེས་དེ་ཆོས་ཅན། མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། རྟགས་མ་གྲུབ། ཨོ་ཟག་བཅས་ཡིན་པར་ཐལ། སངས་མ་རྒྱས་པའི་གང་ཟག་གི་རྒྱུད་ཀྱི་མཉམ་བཞག་མི་རྟོག་པའི་ཡེ་ཤེས་མ་ཡིན་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། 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 སངས་མ་རྒྱས་པའི་གང་ཟག་གི་རྒྱུད་ཀྱི་མཉམ་བཞག་ཡེ་ཤེས་མི་རྟོག་མ་ཡིན་པའི་ཤེས་པ་ཐམས་ཅད་ཟག་བཅས་མ་ཡིན་པར་ཐལ། མངོན་གྱུར་དུ་ཡོད་པའི་ཤེས་པ་ཐམས་ཅད་ཟག་བཅས་ཡིན་པར་འདོད། མཉམ་བཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་གཏོགས་པའི་ཤེས་པ་ཐམས་ཅད་ཟག་བཅས།